རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སངས་རྒྱས་ཀྱི་བསྟན་པ་དར་བར་ཤོག་དཀོན་མཆོག་གི་དབུ་འཕང་མཐོ་བར་ཤོག་མི་ལ་ན་ཚ་མ་གཏོང་ཤོག་ཆོས་ལ་གོ་སྐབས་མ་གཏོང་ཤོག་ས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 ། ཕ་ལགས་སོ། གྲྭ་ལགས་སོ། ཡུལ་ལགས་སོ། ས་ས་ས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལོ་ལྟར་བཞིན་འཛམ་གླིང་ས་ཕྱོགས་གང་ས་ལ་གཟབ་རྒྱས་ངང་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ལ་དྭགས་ས་གནས་སུ་ཡང་ས་ཕྱོགས་གཞན་དང་མི་འདྲ་བའི་ཡུལ་མི་དང་ས་གནས་སུ་གནས་མཁན་གྱི་བོད་མི་ཚང་མ་མཉམ་འཛོམས་ཀྱིས་གཟབ་རྒྱས་ངང་རྒྱལ་བའི་འཁྲུངས་སྐར་དེ་སྲུང་བརྩི་ཞུ་སྲོལ་ཡོད་རེད། ལ་དྭགས་བྱང་ཐང་ཕྱོགས་ལ་བརྩིས་པ་ཡིན་ན་རྒྱ་གར་གྱི་མཚོ་འགྲམ་དུ་ལ་དྭགས་བྱང་ཐང་སུམ་མདོ་དུ་གནས་མཁན་གྱི་བོད་མི་རྣམས་དང་ཡང་བྱང་ཐང་ཆུ་མུར་ཕྱོགས་ཀྱི་ཡུལ་མི་དང་བོད་མི་ཚང་མ་མཉམ་འཛོམས་དུ་རྒྱ་གར་གྱི་མཚོ་འགྲམ་དུ་སྔར་རྒྱུན་གྱི་ལུགས་སྲོལ་བཞིན་རྟ་རྒྱུག་དང་ཡང་རྒྱལ་བའི་འཁྲུངས་སྐར་དེ་ཇི་ལྟར་སྲུང་བརྩི་ཞུ་གི་ཡོད་པ་གཟིགས་གནང་ཡོང་བ་ཞུ། བྱང་ཐང་ཕྱོགས་ཀྱི་མི་མང་ཆེ་བའི་འཚོ་བ་དེ་འབྲོག་པ་བསྐྱངས་ནས་བསྡད་ཀྱི་ཡོད་དུས། ལོ་གཅིག་ནང་ཐེངས་གཅིག་འབྲོག་པའི་གྲོང་པ་ཚང་མ་མཉམ་འཛོམས་ཀྱིས་དགའ་དགའ་སྤྲོ་སྤྲོ་བྱེད་ཡ་དེ་རྒྱལ་བའི་འཁྲུངས་སྐར་ཉིན་གཅིག་དེ་རེད་འདུག་ད་ལན་འདི་ག་རླུང་འཕྲིན་ཁང་ནས་བྱང་ཐང་གནས་སྡོད་བོད་མི་ཁག་ཅིག་ལ་རྒྱལ་བའི་འཁྲུངས་སྐར་ལབ་དུས་ཁོང་རྣམས་ལ་ཚོར་བ་ག་འདྲ་སླེབས་ཀྱི་ཡོད་པའི་ཐོག་བཀའ་འདྲི་ཞུས་པ་དང་། འཁྲུངས་སྐར་ཉིན་མོ་པུ་ར་འཛོམས་ཏེ་གཞས་འཁྲབ་སྟེ་སྐྱིད་པོ་ར། ཏེ་སྐྱབས་མགོན་རིན་པོ་ཆེར་གསོལ་བ་བཏབ། གཞས་འཁྲབ་སྟེ་ཅི་ཚང་མ་སྐྱིད་པོ་བྱ། ཁ་ལག་མཉམ་ཟ་ཅི་ཡ་གཏོང་ཅི། འོ་དེ་ར་འོ་རེད། ད་སྤྱིར་བཏང་གི་འཁྲུངས་སྐར་ཟེར་མཁན་འདི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་འཁྲུངས་སྐར་འདི་ད་དེ་རིང་ཀུན་ཁྲ་ཁྲ་ཙིག་ཙིག་འཇིགས་པོ་འདི་ད་ལྟ་གཅིག་པུ་བྱུང་ཡ་འདི་སངས་རྒྱས་ཁོང་གི་མཛད་འཕྲིན་ཞིག་རེད་མ་གཏོགས་ཅིག་གི་འདི་འདྲ་སུ་ཅིག་རང་ཙམ་ཅིག་གི་དེ་དེ་འདྲ་མེད་འགྲོ་བསམ་མི་འདུག་ལ། དེ་འདྲ་བཞིན་དུ་ང་རང་ནི་དཔེ་མི་སྲིད་ཀྱི་འཁྲུངས་སྐར་འདི་ལ་དཔེ་མི་སྲིད་ཅིག་ང་རང་སེམས་པའི་ནང་ནས་དཔེ་མི་སྲིད་ཅིག་ཡོང་། ལ་དྭགས་རྒྱལ་ས་གླེ་དང་མི་འདྲ་བའི་བྱང་ཐང་ཕྱོགས་སུ་སྔར་རྒྱུན་གྱི་རྟ་རྒྱུག་འགྲན་བསྡུར་ལ་སོགས་ལུགས་སྲོལ་རྙིང་པ་མང་པོའི་བརྒྱུད་རྒྱལ་བའི་འཁྲུངས་སྐར་བརྩི་སྲོལ་འདུག་བྱང་ཐང་སུམ་མདོ་དང་ཆུ་མུར་ཕྱོགས་སུ་གེ་སར་རྟ་བ་ཚོགས་པའི་གོ་སྒྲིག་འོག་རྟ་རྒྱུག་འགྲན་བསྡུར་འདུག་འདིའི་ཐད་གེ་སར་རྟ་བ་ཚོགས་པའི་ཚོགས་མི་བློ་བཟང་ཚེ་རིང་ལགས་ཀྱིས། འདི་ཚོགས་པ་འདི་གི་བརྒྱུད་ནས་ད་ལྟ་ང་ཚོ་དངུལ་མཁོ་སྒྲུབ་བྱས། ཨ་ནི་ད་ལྟ་སྔས་མ་འདྲ་བོ་ན་ད་རྒྱན་ཞེ་དྲག་ཡོད་མ་རེད་བ། ཨང་དང་པོ་གཉིས་པ་གསུམ་པ་ལ་འདི་ཡོད་མ་རེད་བ། ད་ལྟ་ན་འདི་ང་ཚོ་ཏོག་ཙམ་མང་ང་བཟོས་བྱས། ཨ་ནི་སྲོལ་རྒྱུན་འདི་མང་ང་ཡོང་ཡ་ཆེད་དུ། སྔས་མ་དུས་ཚོད་གཅིག་ལ་རྟ་10་མ་གཏོགས་མེད་པ་དེ་ཆགས་རེད་བ། དེང་སང་ཡང་རྟ་མང་ང་འགྲོ་སོང་། ང་ཚོས་རྟ་བ་ཚོགས་པ་བཙུགས་ནས་བྱས་རེད་བ། ཨ་ནི་སྤྱིར་བཏང་གི་ང་རང་ཚོ་གི་འདི་ལུང་པ་ན་གནས་བསྡད་པའི་གི་དེ་ཚོ་ལ་རྟ་ཡོད་རེད་བ། ཨ་ནི་རྟ་དེ་ཚོ་ཡང་བེད་སྤྱོད་མ་བྱེད་ལྷག་པ་དེ་འདྲ་མང་པོ་བྱུང་ཡོད་རེད། ཡང་གེ་སར་ཚོགས་པ་བཙུགས་པ་བྱས་ནས་རྟ་དེ་ཨ་ནི་བེད་སྤྱོད་ཆེ་བ་བྱུང་ཡ་དང་འཁྲུངས་སྐར་སྐབས་ལ་དོ་སྣང་སླེབས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་རྟ་རྫི་ག་དེ་ཉོ་ཡ་དེ་འདྲ་ཨ་ནི་དོ་སྣང་ཞེ་པོ་སླེབས་ཤག་འཁྲུངས་སྐར་ལ་ཐུག་ག་མི་འདུག་ད་ཀླད་པ་ནང་ཁོ་རང་ནས་དང་པོ་ཁོ་རང་ནས་གཅིག་ཡོད། རྟ་རྒྱུག་རྒྱུག་འགྲོ་ཅིག་གི་ཚོར་བ་འགྲོ་སླེབས་འདུག་ག་ལབ་ན་ང་ཚོ་ད་བྱང་ཐང་ལ་ག་དུས་ན་རྟ་ག་རེ་ཟེར་དེ་འཁྲུངས་སྐར་ལ་ཐུག་ག་ལས་རིམ་གཙོ་བོ་བྱོས་ར། ད་དེ་རྟ་རྒྱུག་འགྲོ་ཆགས་འདུག་ར། ད་ང་ཚོ་ཆུང་ཆུང་སྐབས་དུ་ལ་དངོས་གནས་འོ་ར་ད་རྟ་ལ་ཞེད་རྒྱུ་ཡིན་ར་ཡ་གཅིག་ཏུ། ཨ་ནི་ཞུ་ཞུ་དབྱིངས་འགྲོ་མི་འདུག་ར་ཡ། ད་ཆེན་པོ་ཆགས་དུས་ད་ཁ་ལོར་ཅིག་རྟ་དེ་ཚོའི་གི་ཉམས་འགྲོ་ཅིག་ད་མི་དེ་ཚོའི་གི་ད་རྟ་གི་འགྲོ་སྟངས་ཞུ་ར་འདི་ད་ཨ་ནི་མི་གི་ཉམས་བྱུང་གི་ར་འདི་ཅིག་འོས་དུས་ཨ་ནི་སོ་སོའི་སེམས་པ་ནང་ལ་ད་ཚོར་བ་ཨ་ནི་སྐྱིད་པོ་ཅིག་ད་ཡང་ད་བོད་མཐོང་མྱོང་ཡོད་མ་རེད་ད་ར། ཡིན་ནའི་ཚོར་བ་འདི་འདྲའི་འགྲོ་ཅིག་འདུག་ར། ག་ལེ་སོ་སོ་སྔོན་མ་ད་རྨོ་མོ་ད་དེ་ཚོ་གི་སྒྲུང་མང་པོ་བཤད་བཞག་རྒྱུ་དེ་ཚོ་ཅིག་སྒྲུང་ཀླད་པ་ནང་ཤར་བསྡད་རྒྱུ་འདྲ་བོ་ཅིག་ཆགས་ཡི་འདུག་ར། རྟ་རྒྱུག་དེ་ཡག་པོ་རེད། ད་ཀོ་ཅི་ནང་མ་ནང་ཇི་ལྟར་སྔ་མ་བྱས་ན་གི་བོད་བསོད་ནམས་ཅན་གྱི་རིག་གཞུང་གི་རྟ་རྒྱུག་ཟེར་མཁན་ཅིག་ད་ཁོ་མི་ཚེ་ད་བར་གྱི་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་འཁྲུངས་སྐར་དུས་ཆེན་ལ་རྟ་ཡི་གི་མཛད་སྒོ་དེ་དཔེ་དེ་སོ་ཅིག་བཙུན་མོ་ཀུན་གྱི་ནང་དུ་ན་ལོ་ཆེ་བ་ཅིག་གི་དཔེ་དེ་སོ་ཅིག་ཡག་བརྩི་གི་ཡོད་རེད། ད་དེའི་ནང་དུ་ན་ད་ད་རུང་རྟ་ཙོབ་ཙོབ་ཅིག་རྒྱུག་ན་གི་ཡག་པོ་དཔེ་མི་སྲིད་ཀྱི་ང་རང་གི་དེ་རིང་ཡག་པོ་འདུག་བསམ་པ་ཅིག་ང་རང་གི་སེམས་པའི་དྲན་ཚོད་ཁོ་དེ་ཡོད། ལ་བྱང་སུམ་མདོ་གནས་སྡོད་ཕ་འཕྲིན་ལས་བཟང་པོ་ལགས་ཀྱིས་ས་གནས་སུ་སྔོན་མ་ནས་རྒྱལ་བའི་འཁྲུངས་སྐར་ག་འདྲ་སྲུང་བརྩི་ཞུ་གི་ཡོད་པ་དང་དེང་སང་འགྱུར་བ་ཅི་འདྲ་སླེབས་ཡོད་པའི་ཐོག་གསུངས་དོན་དུ། ཕ་ཡུལ་ནང་ལོ་18་ལོ་སླེབས་རེད། ད་ལོ་83་སླེབས་འདུག་རེད། ལོ་འདི་ལུང་པ་ལ་མིའི་ལུང་པ་ལ་སླེབས་ནས་ལོ་65་སོ་འདི་འདྲ་ཞིག་བུད་རེད། ད་འདི་ལ་སྔས་མ་འཁྲུངས་སྐར་ཟེར་མཁན་འདི་ལ་ཅང་ག་རི་ཡོད་པ་མ་རེད། རྟ་ཞིག་མ་གཏོགས་ཡོད་པ་མ་རེད། དེ་དེ་ཚོ་ལ་རྟ་ཞིག་རྒྱུག་འདི་ཚོ་མི་འཁྲུངས་སྐར་གྱི་རྟེན་འབྲེལ་ཞིག་མ་གཏོགས་ཞེ་དྲག་མེད་རེད། ད་འདི་ནས་ན་ལོ་མང་དུ་མང་དུ་སོང་ན་སྔ་མ་འགའ་རེ་ཟེར་མཁན་ཞིག་ཡོད་པ་མ་རེད། ད་མདང་དེ་རིང་ལ་འགའ་རེ་དང་འཕྲུལ་ཆས་དང་ཏོག་ཙམ་ཞིག་དྲ་རྒྱ་དུ་སོང་ནས་དེ་ཞིག་འཁྲུངས་སྐར་འདི་ཚོ་ལ་མི་ཡང་མང་པོ་ཞིག་ག་ན་ག་ན་ག་ན་སླེབས་འོང་མཁན་ཡུལ་འདིའི་མི་མེད་ན་ཡིན་དུས་ན་མང་པོ་ཞིག་སླེབས་འོང་ནས་དྲ་དེ་རྒྱ་དུ་སོང་ད་མཁན་ཞིག་ལུང་པ་ཞིག་ཆགས་ཐོག་རེད། འོ་དེ་འདྲ་ཞིག་རེད་ད། སྤྱིར་བཏང་གི་ལ་དྭགས་རྒྱལ་ས་གླེ་ཕྱོགས་སུ་རྒྱལ་བའི་འཁྲུངས་སྐར་དེ་དམིགས་བསལ་གྱི་ལ་དྭགས་ཡུལ་པ་དང་བོད་མི་ཚང་མ་མཉམ་འཛོམས་ཀྱིས་རྒྱལ་བའི་གསུང་ཆོས་ར་བར་གཟབ་རྒྱས་ཞེ་པོ་ཅིག་དགའ་དགའ་སྤྲོ་སྤྲོ་ངང་སྲུང་བརྩི་ཞུ་སྲོལ་ཡོད་རེད་དེ། ཡིན་ན་ཡང་ད་ལོ་ཆ་བཞག་པ་ཡིན་ན་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་རྐྱེན་གྱིས་ད་ལྟའི་ཆ་ལ་རིན་པོ་ཆེ་མཆོག་གི་ཞེ་དགུ་ཡང་སླེབས་མེད་དུས། ད་ལན་གྱི་ཨ་ནི་རྒྱལ་བའི་འཁྲུངས་སྐར་དེ་དམིགས་བསལ་གྱི་དགའ་དགའ་སྤྲོ་སྤྲོ་མེད་པར་རྟེན་འབྲེལ་མཚོན་བྱེད་རང་དུ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་སྲུང་བརྩི་ཞུས་སོང་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་བྱང་ཐང་སུམ་མདོ་སུ་ཆགས་པའི་རྒྱ་གར་ངལ་རྩོལ་མདུན་ནས་སྙན་སྒྲོན་ཞུ་གི་ཡོད།